ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཡང་བསྐྱར་དེ་ཁྱུག་ཙམ་བརྙན་ཐུང་འདིའི་བརྒྱུད་ནས་ད་གང་ལྟར་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་དེ་རིང་ཉི་མ་ཁ་ཤས་ཤིག་ནང་ད་གང་ལྟར་ངས་སྡུག་གུ་ཆ་ཆེ་དོ་སྣང་བྱས་པའི་སྐབས་ལ་ཡ་ནི། ད་མི་མང་པོ་ཞེ་པོ་ཅིག་གིས་འབྲེལ་བ་བྱས་ཡོང་གི་འདུག་ད་གང་ལྟར་ཅིག་གིས་དེ་ནས་ལྷག་པར་དེ་ད་ངས་མཐའ་མ་དེ་ད་བཀའ་འདི་སྐད་དང་སྦྲགས་ལས་ག་རེ་བྱུང་བ་དེ་ངས་བཤད་པ་ཡིན། ད་གང་ལྟར་གལ་ཆེ་ཤོས་དེ་འདི་རེད་ཤག་ད་ངས་ཁ་སང་ནས་ད། ད་ཟླ་བ་ཁ་ཤས་ཤིག་སྐད་རྒྱབ་རྒྱབ་པ་བསྡད་པ་ཡིན་རེད་བ། ད་ད་ལྟ་གཞི་ནས་མི་མང་ཚོ་ད་ཅིག་ཤ་ཚ་མ་ཞུས་ན་ད་གཉིད་སད་པའི་བཟོ་འདྲ་ཅིག་ཁ་ཚ་མི་མང་མང་པོ་ད་ད་ཉིན་ཞག་བལ་ཡུལ་ལ་ཡ་ད་ཁ་ཚ་ཁ་ཉིན་ག་རེད་བ། ད་བལ་ཡུལ་ནས་སྐད་རྒྱབ་ཡོང་གི་འདུག་དཔེ་ཡག་པོ་རེད་བསམ་སོང་། ངས་འདི་བལ་ཡུལ་མི་མང་ཚོ་བལ་ཡུལ་ནང་ལ་མི་མང་མང་པོ་ཅིག་བློ་གཟུ་བོར་གནས་མཁན་མི་མང་མང་པོ་ཅིག་ཡར་ལངས་ཅིག་གང་ལྟར་ད་སྐད་རྒྱག་གི་འདུག་ད་འདི་དངོས་གནས་སྐད་རྒྱབ་པའི་ཆགས་ཀྱི་ཆགས་རྒྱབ་དགོས་ཡ་ཆགས་ཀྱི་ཡོད་རེད། ད་ལྟའི་གི་སྤྱི་འཐུས་རྒྱུན་ལས་ད་པད་མ་འབྱུང་གནས་ད་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་འགོ་ཁྲིད་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ཚོགས་གཞོན་ཁོ་རང་ཚོ་གི་སྤྱི་འཐུས་རྒྱུན་ལས་དེ་གི་དེ་ཁ་རུབ་བྱས་གང་ལྟར་སྲིད་སྐྱོང་དང་ཁོ་ཚོ་ཁ་རུབ་ནས་ད་ངས་རྟག་པར་ཞུ་བསྡད་དེ་ངན་པ་ལག་འབྲེལ་རེད་བ། སྒྱུ་མ་ལག་འབྲེལ་ཟེར་ན་མི་འདུག་ངན་པ་ལག་འབྲེལ་ཟེར་ན་མི་འདུག་དེ་འདྲས་ཀྱི་ད་གང་ལྟར་སོ་སོ་གི་སྒེར་གྱི་འཁོན་ནད་ཟིན་བྱས་གང་ལྟར་སྤྱི་པའི་སྒྲིག་འཛུགས་གཏོར་བ་རེད། མེད་པ་བཟོས་པ་རེད། དམངས་གཙོའི་ཀ་བ་ལུག་བཅུག་པ་རེད། དམངས་གཙོ་སྦོ་ལུག་བཅུག་པ་རེད། ད་འདི་གི་བྱེད་སྟངས་འདི་སྦོ་ལུག་བཅུག་པ་ཙམ་མ་ཡིན་པའི་གི་ད་ལྟའི་གི་སྤྱི་འཐུས་རྒྱུན་ལས་ཀྱི་བྱེད་སྟངས་འདི་གི་ད་གསལ་པོ་རེད་བ། རྦད་ཁོ་རང་སྐར་མ་90འི་ནང་ལ་ཆུ་ཚོད་1་དང་ཕྱེད་ཀའི་ནང་ལ་རྦད་ཁོ་རང་ལམ་རྦད་ད་ཚོགས་ཆུང་མ་བཙུགས་པ་ཅིག་བཅའ་ཁྲིམས་ནང་ལ་ཁྱོན་ནས་མ་གསལ་བའི་ཅིག་ད་གང་ལྟར་ཅིག་ད་གང་ལྟར་ཁྲིམས་ཞིབ་པ་རྣམ་པ་གསུམ་ཆ་ལོ་གང་ལྟར་ད་འཕོ་འགྱུར་བཏང་བ་རེད། གནས་དབྱུང་བཏང་བ་རེད་བ། འདི་ཁྱོན་ནས་བཅའ་ཁྲིམས་ནང་ལ་ཁྱོན་ད་བཅའ་ཁྲིམས་དང་འགལ་བསྡད་པ་ད་ཚང་མ་ལ་ཁྲིམས་འགལ་ཆགས་བསྡད་ཡོད་རེད། སྲིད་སྐྱོང་གིས་འགོ་ཚུགས་ཀྱི་ཡོད་མ་རེད། དང་པོ་དེ་སྲིད་སྐྱོང་གིས་འདི་མི་མང་འགོ་ཚུགས་དགོས་ད། སྲིད་སྐྱོང་གིས་དཔེར་ན་contempt of ཨིན་ཇི་སྐད་ལ་contempt of court ཟེར་གྱི་འདུག་བ། ད་གསལ་པོ་ཆགས་བསྡད་ཀྱི་འདུག་བ། ད་ལྟའི་གི་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་ནམ་རྒྱུན་སྤྱི་ཚོགས་ནང་ལ་ཅིག་ལམ་ཁ་ཀྱོག་ཀྱོག་འགྲོ་བསྡད་མཁན་ཅིག་ནམ་རྒྱུན་ཅིག་བོད་མིའི་སྒྲིག་འཛུགས་ལ་ཤ་ཚ་གི་ཡོད། ད་བོད་མིའི་སྒྲིག་འཛུགས་གཏོར་བཤིག་འདི་ག་ལ་ཤ་ཚ་གི་མི་འདུག་བ། ད་འདི་ལ་ཡ་འདི་ཁྲིམས་ཞིབ་པ་རྦད་དེ་ཁྲིམས་ཞིབ་ཁང་རྣམ་པ་གསུམ་འཕོ་འགྱུར་བཏང་རྒྱུ་དང་ད་སྤྱི་འཐུས་རྒྱུན་ལས་ཀྱི་ཁྲིམས་འགལ་བྱས་ནས་ཕུད་རྒྱུ་དེ་ལ་འདི་ཞུ་བ་ག་རེད་ཟེར་ད་ལམ་འགྲོ་བསྡད་ཀྱི་འདུག་བ། དོན་དག་ཡང་སྙིང་ད་ལྟ་ང་ཚོ་ཅིག་ད་བོད་གཞུང་གི་ད་བོད་མི་རྒྱལ་བ་རིན་པོ་ཆེ་གིས་ད་བཙུགས་བཞག་པའི་བོད་མིའི་སྒྲིག་འཛུགས་ཀྱི་ད་འདི་གི་རྦད་དེ་དམངས་གཙོ་གསོལ་རས་གནང་རྒྱུ་དེ་རྦད་ཁོ་རང་སྦོ་ལུག་བཞག་རོགས། སྦོ་ལུག་བྱས་བཞག་རོགས། རེད་བ། ད་དེ་འདྲ་ཅིག་དངོས་གནས་སྦོ་ལུག་བཅུག་དུས་སྒང་ལ་ད་མི་དེ་ག་དེ་ཁ་ཁ་དེ་ནས་ཡང་སྐད་ཆ་ལོགས་ཀ་ཀྱོག་ཀྱོག་བཤད་ནས་ཡོང་གི་འདུག་བ། དེ་ད་མི་དེ་དེ་འདུག་བ། ནས་སྐད་ངན་རྒྱབ་དེ་ཁ་ཤས་ཡོང་གི་འདུག་བ། མི་རེ་ཟུང་ཅིག་འདུག་བ། མང་པོ་མ་རེད། མི་རེ་ཟུང་ཅིག་རེད། མི་རེ་གཉིས་ཅིག་རེད་ད། རྒྱབ་བསྡད་ཀྱི་འདུག་བ། ད་ང་རང་ཚོ་གི་དངོས་གནས་དྲང་གནས་བཙན་བྱོལ་གྱི་རྒྱ་ཆེའི་མི་མང་དམངས་དེ་གི་ད་ད་ལྟ་དཔེར་ན་ཚགས་པར་ནང་ལ་ཐོན་ཡ་རེད། ཨིན་ཌི་པེན་ཌེན་ཊི་རི་བིའུ་ནང་ལ་ཐོན་ཡ་རེད། ད་མང་པོ་ཅིག་གི་ནང་ནས་གང་ལྟར། ད་ལྟའི་གི་ཁྲིམས་ཞིབ་པ་རྣམ་པ་གསུམ་དེ་ཡར་ཕེབས་དགོས་ཀྱི་འདུག་ཟེར་ས་འདི་རེད་བ། མི་མང་མངོན་འདོད་འདི་རེད་འདུག་བ། ད་སྤྱི་འཐུས་རྒྱུན་ལས་དང་སྤྱི་འཐུས་དང་སྤྱི་འཐུས་གྲོས་ཚོགས་ཟེར་གྱི་རེད་བ། རྒྱུན་ལས་དང་གྲོས་ཚོགས་ད་སྤྱི་འཐུས་རྒྱུན་ལས་ཁོ་རང་རྒྱུན་ལས་དང་ད་ལྟའི་བཀའ་ཤག་ལ་ཡི་གེ་བཏང་མ་བཏང་ཟེར་ག་མི་འདུག་བ། མི་མང་འདི་སྤྱི་འཐུས་འདི་གི་འདི་མི་མང་གི་སྐུ་ཚབ་ཡིན་པའི་སྐད་ཆ་རེད་བ། མི་མང་གི་སྐུ་ཚབ་བྱེད་དུས་སྒང་ལ་ཁོ་རང་ཚོ་མི་ཁ་ཤས་ཅིག་གི་འདོད་པ་ཅིག་བསྟུན་བསྡད་ཀྱི་འདུག་བ། མི་མང་སྐུ་ཚབ་གང་ཆགས་ཀྱི་མི་འདུག་བ། དེ་ལྟར་མི་མང་གི་ཡི་གེ་བཏང་རྒྱུ་འདི་གི་ཚང་མ་ལ་མ་གད་སྙིགས་ལ་གཡུག་པ་སྐད་ཆ་དེ་འདྲ་གོ་ཡ་འདུག་བ། ཧ་ལས་པའི་ཐབས་སྐྱོ་པོ་རེད་བ། དཔེ་མི་སྲིད་ཐབས་སྐྱོ་པོ་རེད་བ། ཡིད་སྐྱོ་ཡ་གི་གནས་ཚུལ་རེད་བ། ད་སྲིད་སྐྱོང་ད་ག་རེད་བ། ཁ་ཆེ་མ་ཐོན་ཅིག་ད་དཔེ་དེ་ཁ་ཁ་བསྡད་རོགས། མི་མང་ཁ་ཁ་བཙུམ་རོགས་བྱེད། དཔེ་ད་ག་ལབ་དགོས་རེད། གཅིག་དངོས་གནས་དྲང་གནས་ཁི་རི་སི་ཛམ་ཨིན་ཇི་སྐད་ལ་ཁི་རི་སི་ཛམ་ཟེར་གྱི་རེད་བ། དངོས་གནས་གཅིག་ད་གཅིག་རྒྱུ་མཚན་ལྡན་པའི་གནས་ལུགས་ལྡན་པའི་ཐོག་ནས་དམངས་གཙོ་གི་ལམ་ལུགས་ཀྱི་ཐོག་ནས་ད་མགོ་ལ་བསྡད་མཁན་ལ་སྐྱོན་བརྗོད་བྱེད་ཡོང་དུས་སྒང་ལ་སྐྱོན་བརྗོད་དེ་འཁྱེར་ཐུབ་ཀྱི་མི་འདུག་བ། ད་དེ་གམ་ཅིག་གི་སྙིང་ཁམས་ཆུང་ཆུང་ཞིག་ཡོད་པའི་རྟགས་རེད་བ། དེ་གམ་ཅིག་གི་ཅིག་ད་བློ་རྒྱ་ཆུང་ཆུང་ཡོད་པའི་རྟགས་རེད་བ། རེད་བ། བྱས་ཙང་འདི་འདྲའི་གི་ཁྲིམས་འགལ་བྱེད་རྒྱུ་གཅིག་གི་ད་རིང་གི་ད་ཁྲིམས་སྤྱི་འཐུས་རྒྱུན་ལས་འདུག་ད་ལྟ་ཁྲིམས་དང་འགལ་བསྡད་པའི་ལས་ཀ་བྱེད་རྒྱུ་གཅིག་གི་ད་དུང་ཚོགས་ཆུང་ཁྲིམས་འགལ་ཞིག་བཙུགས་ནས་བཙུགས་རྒྱུ་གཅིག་ལ་ད་མི་མང་གི་འདི་ཁག་ཅིག་གི་འདི་ལས་ད་ཞུ་རྒྱབ་སྐྱོར་བྱས་བསྡད་ཀྱི་འདུག་བ། ད་ལྐུགས་པ་ཞུ་རེད་བ། ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཁྲིམས་འགལ་བྱས་ནས་ཕུད་བཞག་རྒྱུ་འདི་ལ། ཡིན་པ་རྒྱུ་མཚན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མར་ཕེབས་ནས་གང་ལྟར་ནོར་ཝེ་རླུང་འཕྲིན་ཁང་གིས་ད་བཅར་འདྲི་དང་བླངས་གནང་བའི་སྐབས་ལ་གསལ་པོ་ཞུ་གསུངས་སོང་བ། གང་ལྟར་མཐའ་མ་དེ་ལ་ད་མི་མང་གི་ལག་པ་ལ་ཡོད་རེད་ཟེར། འདི་ལ་ད་མི་མང་གི་ད་ང་ཚོ་མི་མང་གི་འགན་འཁྱེར་ནས་ད་མི་མང་རང་ནས་ད་རྒྱལ་བ་རིན་པོ་ཆེ་ལ་ཐུགས་སུན་པོ་མ་བཟོ་བ་བྱས་མི་མང་རང་ནས་གང་ལྟར་ད་ལྟའི་གི་ཁྲིམས་ཞིབ་པ་རྣམ་པ་གསུམ་ཡར་རང་འཇགས་ཕེབས་རོགས་གྱིས་ཟེར་སྐད་ད་འདི་རེད། ད་ང་ཚོ་ལས་འགུལ་འདི་རེད། ད་གཞན་པ་ལས་འགུལ་གཞན་པ་གང་ཡང་དགོས་མ་རེད། རེད་བ། ད་ཡང་ན་ང་ཚོ་གི་ཕྱོགས་གཅིག་གི་མི་རིགས་གཅིག་གིས་ཟེར་གྱི་མི་འདུག་བ། ངོ་ད་ལྟ་གི་ཁྲིམས་ཀྱི་ཐོག་ལ་ཡང་མཁས་པ་ཁྲིམས་ཀྱི་ཐོག་ལམ་རྒྱུས་སློབ་སྦྱོང་བྱས་བཞག་རྒྱུ་མི་དེ་གིས་བཤད་པ་ནང་བཞིན་དཔེར་ན་ཁྲིམས་ཞིབ་པ་ཟུར་པ་རྣམ་པ་ཚོ་གིས་ས་ཡིག་བརྒྱབ་ནས་ད་དེ་ནོར་བཞག་ཟེར་ནས་ཡི་གེ་བཏང་དེ་ག་ལ་འདི་ལ་ཡང་རྩིས་མེད་བཏང་གི་འདུག་བ། ད་ད་ག་ནང་བཞིན་ང་རང་ཚོ་གི་ལས་བྱེད་རྒན་གྲས་དངོས་གནས་ལས་བྱེད་ཟུར་པ་འདི་ག་དེ་གིས་དངོས་གནས་དྲང་གནས་པའི་ཐུགས་པ་ད། ཞུ་བ་ཅིག་ད་ག་རེ་ཟེར་དགོས་རེད། ང་ཚོ་མ་ཟེར་ན་ད། འགན་ལེན་བྱས་ད་ཕྱག་བྲིས་གནང་ཡོད་དུས་གང་དེ་ལ་ཡང་ལས་བྱེད་ཟུར་པ་ཚོ་ལ་ཁ་བཏང་མཁན་དེ་འདྲ་ཡོང་གི་འདུག་བ། ཧ་ལས་པའི་ཐབས་སྐྱོ་པོ་རེད་བ། ལས་བྱེད་ཟུར་པ་ཚོ་ག་ཚོད་ཡག་ན་སྡུག་ནས། དངོས་གནས་ཁོ་རང་ཚོ་གི་མི་ཚེ་ནང་ལ་དུས་ཚོད་ཡག་ཤོས་དེ་དངོས་གནས་གཞུང་ས་དགའ་ལྡན་ཕོ་བྲང་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ཞུས་ནས་བསྡད་པ་རེད་པ་ད། དེ་མིང་སྐད་ཆ་མ་རེད། གླ་ཆ་སྐད་ཆ་གང་ཡང་མ་རེད་བ། རེད་བ། ཧ་ལས་པའི་གི་ད་དངོས་མི་དེ་ཚོ་གྲས་ཀྱི་ད་དངོས་གནས་ད་རྒྱལ་བ་རིན་པོ་ཆེ་ལ་བློ་རྩེ་གཅིག་ཏུ་གཏད་བྱས་གང་ལྟར་ད་ལྟ་བར་དུ་ད་ལས་ཀ་བྱས་ནས་བསྡད་རེད་བ། འདུག་སེ་མགོ་དཀར་པོ་ཆགས་རྒྱུ་མི་ཞིག་རེད་བ། ད་དེ་ཚོའི་གྲས་ད་ལྟ་ང་ཚོ་མི་རེ་ཟུང་གཅིག་གིས་དེ་ཚོ་ལ་ཁ་བཏང་ཡོང་དུས་སྒང་ལ། ངས་བལྟས་ན་ང་རང་ཚོ་བསོད་བདེ་སྐམ་གི་འདུག་བསམ་གི་འདུག་ངས་རེད་བ། དེ་ཚོ་ལ་ཐུགས་རྗེ་ལེགས་འབུལ་ཞུ་ཡ་ཚབ་ལ་མི་དེ་ཚོ་གྲས་ལ་ཡ་ཁ་བཏང་བྱས་གཅིག་རེད་གཉིས་རེད་གཅིག་རྒྱལ་བཙོང་པ་རེད་ཟེར་བཤད་ཡོང་དུས་སྒང་ལ། འདི་ངས་ཧ་ལས་པའི་གི་ཐབས་སྐྱོ་པོ་རེད་བསམ་པ་ཞིག་ངས་དེ་འདྲ་ཞིག་དྲན་ཡ་སོང་རེད་བ། དེ་ཡོད་དུས་དངོས་གནས་མི་ད་མི་ཤེས་ད་མང་པོ་ད་མ་རེད། ཁ་བཏང་མཁན་དེ་གས་དེ་རེད་བ། དེ་གས་དེ་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་མི་ངན་རེ་ཟུང་གཅིག་གིས་ད་ལས་བྱེད་ཟུར་པ་ལ་ནི་དེ་གས་དེ་ལ་བའི་གཏོར་བཤིག་བཏང་མཁན་རེད་ཁ་བཏང་ཡོང་གི་འདུག་བ། ལས་བྱེད་ཟུར་པ་དེ་གས་དེ་དངོས་གནས་ཁ་སང་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བརྙན་ཐུང་ནང་འགྲོ་གི་འདུག་བ། བཀའ་གནང་གི་འདུག་བ། ག་ཚོད་ཡག་ན་སྡུག་ནས་མི་དགོས་མི་དགོས་བཅས་ཡོད་རེད་མི་དེ་ཚོ་གྲས་ཀྱིས། རེད་བ། དཔེ་སྡུག་དཔེ་ང་ཚོ་དཔེ་ཉག་ཕྲ་བའི་སྐབས་ལ་འདུག་མི་དེ་གས་དེ་དངོས་གནས་དྲང་གནས་ད་དཔེ་ལོ་དཔེ་གཞོན་པའི་སྐབས་ལ། དར་མའི་སྐབས་ལ་ཟེར་ན་མི་འདུག་གཞོན་པའི་སྐབས་ལ་གང་ལྟར་དཔེ་རྒྱལ་བ་རིན་པོ་ཆེ་གི་དཔེ་ཞབས་ཞུ་ཧུར་ཐག་ཞུས་ནས་ད་ལྟ་བར་དུ་ཡོང་བ་རེད་བ། རྙོག་དྲ་མེད་པ་ཅིག་ཡོང་བ་རེད་བ། རེད་བ། ད་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་གཞུང་ས་དགའ་ལྡན་ཕོ་བྲང་ཞབས་ཞུ་ཞུ་ཚང་མ་ཞུས་ཚར་རྒྱུ་ཡོད་ལ་ཚར་ཚར་དུས་སྒང་ལ་མི་དེ་གས་དེ་གས་ད་སེམས་ཁུར་བྱས་ནས་ད་ད་ལྟའི་གི་སྲིད་སྐྱོང་དང་སྤྱི་འཐུས་རྒྱུན་ལས་ཀྱི་བྱེད་སྟངས་འགྲིག་གི་མི་འདུག་ད་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་གི་འདུག་ཟེར་འབྱོར་བ། དམངས་གཙོ་སྦོ་ལུག་བཅུག་ཟེར་ཡ་ཡི་གེ་བཏང་དུས་སྒང་ལ་འདི་གས་དེ་རྒྱལ་བཙོང་པར་འདི་ལས་ཁ་བཏང་ཡ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གི་འདུག་ངས་འདི་དངོས་གནས་ང་ཚོ་ཕྱོགས་ག་ནས་བལྟས་པ་ཡིན་ན་དངོས་གནས་འདི་བཟང་ལན་ངན་འཇལ་དང་ཆང་ལན་ཆུ་འཇལ་ཟེར་ཏེ་ཆགས་ཀྱི་ཡོད་རེད་བསམ་གི་འདུག་ངས་རེད་བ། ང་ཚོ་མི་མང་ཚོ་ཁ་ཅིག་ཁ་ཅིག་འདི་འདྲའི་འདི་ཚོ་ལ་མི་འདི་ཚོ་གྲས་ལ་ང་ཚོས་ད་བསམ་བློ་བཏང་དགོས་འདུག་ཏེ། འདི་ཚོ་ལ་འཛུགས་བཙུགས་བཙུགས་བྱེད་དགོས་འདུག་བསམ་གི་འདུག་ངས་རེད་བ། འོ་དེ་འདྲ་ཅིག་ངས་དེ་རིང་འདི་ཞུ་འདོད་བྱུང་སོང་། ད་གང་ལྟར་གལ་ཆེ་ཤོས་དེ་ངས་དེ་རིང་ཡང་བསྐྱར་ཞུ་ཡ་ལ་ཡ་ད་ང་ཚོ་ནད་ཡམས་ཀྱི་ཆ་ནས་ང་ཚོ་རྒྱ་གར་ལ་འགྲོ་ཐུབ་ཀྱི་ཡོད་མ་རེད། རེད་བ། དངོས་གནས་བྱས་ན་ང་ཚོ་རྡ་རམ་ས་ལ་ཕྱིན་ད་རིང་ང་ཚོ་དངོས་གནས་ད་དཔེ་ད་བཀའ་ཤག་གི་དང་སྤྱི་འཐུས་གྲོས་ཚོགས་དགོང་དྲོ་རང་ད་ང་ཚོ་སྐད་རྒྱབ་དགོས་ཡ་ཆགས་ཡོད་དུས་ད་ཡིན་འདི་ག་འགྲོ་ཐུབ་ཀྱི་ཡོད་མ་རེད། རྒྱ་གར་ལ་ནད་ཡམས་ཞེ་པོ་ཛ་དྲག་ཆགས་བསྡད་ཡོད་རེད། ད་སྤྱི་འཐུས་ཀྱིས་ད་སྤྱི་འཐུས་ཚུགས་ཐུབ་ཡ་ཡོད་མ་རེད། རྒྱུན་ལས་ཚུགས་ཐུབ་ཀྱི་ཡོད་མ་རེད། སྤྱི་འཐུས་ག་ནས་ཚུགས་ཐུབ་ཀྱི་རེད་བ། འགྲོ་ཕར་ཚུར་ད་ག་སོ་ད་འགྲོ་འོང་བྱེད་ཆོག་གི་མ་རེད། དེ་འདྲ་ཡིན་དུས་ད་ང་ཚོའི་གི་མི་མང་ཚང་མས་གི་ད་བཙན་བྱོལ་ནང་གི་མི་མང་བརྒྱ་ཆ་90་ཐམ་པས་གི་ད་90་གོ་གྲངས་ཅིག་གི་ད་གང་ལྟར་བས་ད་མངོན་འདོད་དེ་ག་རེ་ཟེར་ན་ད་ལྟའི་གི་ཁྲིམས་ཞིབ་པ་རྙིང་པ་རྣམ་པ་གསུམ་དེ་རང་འཇགས་ཡ་ད་ལས་ཀ་ལ་ཡ་ཕེབས་ནས་ད་གང་ལྟར་ཅིག་དམངས་གཙོ་དེ་ད་གང་ལྟར་སྦོ་མ་ལུག་ཡ་ཅིག་བྱེད་དགོས་ཡ་དེ་ཁྱེད་རང་ལག་པ་ལ་འདུག་བསམ་གི་འདུག་ངས་ད་ཡང་བསྐྱར་དེ་ཞུ་གི་ཡོད། ད་ལྟ་སྔས་མ་ངས་ཞུ་ཚར་དེ་རེད་བ། ད་ལྟའི་གི་ད། འདི་འགན་འདི་ཁྱེད་རང་གསུམ་ལ་འདུག་བསམ་གི་འདུག་ངས་ར། འདི་འདྲ་ཅིག་མ་གནང་པ་ཡིན་ན་མ་འོངས་པ་ལ་འདི་འདྲའི་གི་དམངས་གཙོ་འདི་གཏོར་མཁན་འདི་གཏོར་བཤིག་བཏང་མཁན་འདི་སྲིད་སྐྱོང་དེ་ཁོང་ཚོ་གིས་གཏོར་བཤིག་བཏང་པ་རེད་དེ། ཀུན་སློང་ངན་པའི་ཐོག་གཏོར་བཤིག་བཏང་པ་རེད་དེ། ད་ལྟའི་གི་འདི་ཡ་དམངས་གཙོ་འདི་རང་འཇགས་ཙོག་ཙོག་བཟོ་ཡ་འདི་རྒྱལ་བ་རིན་པོ་ཆེ་ཐུགས་ཕམ་མ་ཡོང་ཡ་བཟོ་ཡ་འདི་འདི་ད་ལྟའི་གི་ཁྲིམས་ཞིབ་པ་རྣམ་པ་གསུམ་ལ་འདུག་བསམ་གི་འདུག་ངས་ར་བ། འདི་ཡིན་དུས་ད་ལྟའི་གི་ཁྲིམས་ཞིབ་པ་རྣམ་པ་གསུམ་འདི་ངེས་པར་དུ་ད་མི་མང་གི་མངོན་འདོད་ནང་བཞིན་བྱས་བྱས་ད་ཕྱོགས་མང་པོ་ནས་ཡི་གེ་བཏང་གི་ཡོད་རེད། མི་མང་གི་ཕྱི་ལོགས་ག་ས་ག་ནས་ད་མི་མང་གི་ད་ག་རེ་ཟེར་དགོས་རེད། འབོད་སྐུལ་ཞུ་གི་འདུག་དེ་འདྲའི་གི་ད་མི་མང་གི་ད། མི་མང་གི་ད་འདོད་པ་ལ་བལྟས་ནས་ད་གང་འདྲས་ཀྱི་ཁྲིམས་ཞིབ་པ་རྣམ་པ་གསུམ་དེ་རང་འཇགས་ཡར་ཕེབས་རོགས་བྱེད་ཟེར་ངས་ད་ག་རང་ནས་འབོད་སྐུལ་ཞུ་གི་ཡོད། ངས་བརྙན་འཕྲིན་གཟིགས་མཁན་དེ་གི་དེ་ཕར་ཚུར་ད་ག་སོགས་རེ་བྱེད་ཀྱི་དེ་ནས་བརྒྱུད་སྐུལ་ཡག་པོ་བྱེད་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་བཀའ་དྲིན་ཆེ། དེ་རིང་ངས་དེ་མཚམས་བཞག་གི་ཡིན།